བསང་ཡག་པོ་ཞེ་པོ་ཅིག་ཕུལ་གནང་ཤག་ཨ་ནི་དངོས་གནས་ད་སིད་ནི་གི་དཔེ་མཛོད་ཁང་དུ་ད་ག་ནང་བཞིན་གྱི་ད་དེ་ང་རང་ཚོའི་གི་ཕ་གི་དཔལ་ལྡན་ལྷ་མོ་ལ་དཔལ་ལྡན་ལྷ་མོ་དང་ད་ག་ནང་བཞིན་གནས་ཆུང་ཆོས་རྒྱལ་ད་ག་ནང་བཞིན་གྱི་ད་བོད་ཀྱི་སྲུང་མ་གི་བོད་པའི་བསྟེན་ཁང་རེད། ཨ་ནི་གསན་གཟིགས་གནང་མཁན་ཚོས་ཀྱི་ཡང་ཅིག་སོ་སོའི་གི་ཕ་གི་ག་རེ་ཟེར་དགོས་རེད། ནང་མི་དང་བོད་ཁ་བ་གངས་ཅན་མི་རིགས་ཀྱི་ཆེད་དུ་ཨ་ནི་ཅིག་སྨོན་ལམ་བཏོན་གནང་དང་གསོལ་འདེབས་ཞུས་གནང་བ་ཡིན་ན་ད་མཇལ་བ་དང་གཅིག་པ་རེད། ཟེར་དང་ད་སྐྱིད་པོ་ཞེ་པོ་ཅིག་རེད་ཤག་ཨོ་བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ལ་ཡ། ཨ་ནི་བཞུགས་སྒར་རྡ་རམ་ས་ལ་གི་མེག་ལོར་གན་ཇི། ཇོ་གི་བྷ་ར་རོཌ། ཨ་ནི་དེ་ལ་ཡ་ཨ་ནི་ང་ལ་ཡ་ཁང་པ་ཆུང་ཆུང་ཅིག་ཡོད་རེད། ཨ་ནི་ཁང་པའི་ཐོག་ཁ་ནས་ཨ་ནི་རྣམ་པ་ཚོ་ལ་ཡ་བིའུ་ཐོག་ཁ་དེ་ལ་བིའུ་དེ་འདྲས་ཡོད་ཟེར་ནས་ཕ་གིར་ཅིག་བསྟན་གནང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ད་དེའི་གཡས་གཡོན་དེ་ལ་འདུག་སེ་བྱས་ནས་འདི་མ་ཁང་པ་དམའ་མ་དེ་9་13་རེད། བྱས་ད་ཁང་པའི་ཐོག་ནས་བིའུ་དཔེ་འདྲ་ཅིག་ཡག་པོ་ཡོད་རེད། ཡ་གའི་གངས་རི་དང་ཡོངས་སུ་རྫོགས་པ་ཡོད་རེད། སོང་ཙང་ཨ་ནི་འདི་གཅིག་སྤྱན་འབུལ་ཞུས། དེ་དང་སྦྲགས་བྱས་ནས་ད་དེ་རིང་སྤྱི་ཟླ་5་པའི་ཏ་རིག་25་རེད་ཤག་ཨ་ནི་སྤྱི་ཟླ་5་པའི་ཏ་རིག་24་གི་ཁ་སང་ཞོགས་ཀས་ཨ་ནི་སྐལ་བ་བཟང་པོ་དང་ཨ་ནི་ཡག་པོ་ཞིག་བྱུང་སོང་། ག་རེ་ཞུས་པ་ཡིན་ན་ད་ཕ་གིའི་ཞོགས་ཀས་ཆུ་ཚོད་ཕལ་ཆེར་6་དང་ཕྱེད་ཀ་ཙམ་ལ་མར་གངས་སྐྱིད་འདུག་བཅར་བ་ཡིན། བཅར་བྱས་ནས་ཕ་གིའི་གངས་ཅན་སྐྱིད་གཤོངས་ལ་གནས་ཆུང་གྲྭ་ཚང་གི་ཕ་གིའི་ནང་ལ་ཡ་ཨ་ནི་གནས་ཆུང་སྐུ་གསོལ་ཞུས་ནས་སྐུ་དངོས་ཕེབས་ཡག་གི་ཨ་ནི་སྐུ་གསོལ་ཞུས་ནས་ད་མ་གིའི་མཛད་རིམ་འདུག་སེ་འདུག་བྱས་ཙང་ཨ་ནི་གུས་པ་རང་ཉིད་མ་གིར་བཅར་བྱས་ནས་ཨ་ནི་ཅིག་མཇལ་ཁ་ཅིག་རག་ན་བསམ་པའི་རེ་བ་འདུག་བྱས་པ་ཡིན། བྱས་པ་གཞིར་བཟུང་གིས་ཨ་ནི་ཕ་གིའི་ང་ཚོ་མི་མང་ཚོ་འདུག་སྐུ་དངོས་ཕེབས་པའི་སྐབས་ལ་ཡ་མཇལ་བཅར་འདུག་བཏང་སོང་། བཏང་བྱས་ནས་གནས་ཆུང་གི་མཇལ་ཁ་ཞུ་ཡ། སྐུ་དངོས་ཀྱི་མཇལ་ཁ་ཞུ་ཡ་དེ་དང་དེ་བཞིན་གྱི་ཨ་ནི་སྐུ་ཕེབས་ནས་ཕེབས་པའི་སྐབས་ལ་དངོས་སུ་ཕེབས་པའི་སྐབས་ལ་ཡ་གནས་ཆུང་གི་ཕྱག་ནས་ཕྱག་སྣེ་གནང་ཡ་ལ་སོགས་པ་ད་འདི་འདྲས་ཀྱི་གོ་སྐབས་ཡག་པོ་ཞིག་བྱུང་སོང་། སོང་ཙང་ཨ་ནི་འདིའི་རྗེས་ལ་ཡ་ད་ཕ་གིའི་སྐུ་གསོལ་སྐབས་ལ་ཡ་ད་སོག་པོ་ལ་སོགས་པ་ཕྱི་རྒྱལ་མི་སྣ་ཁག་མང་པོ་ཞེ་པོ་ཅིག་ཕེབས་ཤག་སྐུ་གསོལ་ཕ་གིའི་མཇལ་ཁ་ལ། ཨ་ནི་ད་སྐུ་གསོལ་ཞུས་པའི་རྗེས་ལ་ཨ་ནི་ང་ཚོ་ད་ལྟ་ཕ་གིའི་གནས་ཆུང་གི་ད་སྔས་མ་ཡིན་ན་གནས་ཆུང་གི་ཕ་གིའི་ཇ་ཁང་རེད་ཟེར་ཡ་ཅིག་ཡོད་རེད། དེ་ལ་ཡང་ང་ཚོ་ཨ་ནི་བྷི་རེག་ཕ་སྔ་དྲོའི་གི་ཞོགས་ཇ་དེ་གས་འདུག་ཟེར། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཧོབ་ཏེ་བསམ་བློ་འདྲ་པོ་ཞིག་འཁོར་བྱས་ནས་ད་གངས་ཅན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་ད་གངས་ཅན་སྐྱིད་གཤོངས་འདུག་སླེབས་བསྡད་ཡོད་རེད། སོང་ཙང་ཨ་ནི་ད་ཡིག་ཚང་ཁག་དེ་གས་ཅིག་ཕ་གིའི་ཡིག་ཚང་ཁག་ལ་ཕར་ཅིག་བཅར། ད་ག་ནང་བཞིན་གྱི་ཅིག་བོད་མི་མང་སྤྱི་འཐུས་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གིའི་ག་རེ་ཟེར་དགོས་རེད། ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ད་ག་འདྲ་ག་འདྲ་ཡོད་མེད་འདི་གས་ཅིག་པར་ཞིག་བརྒྱབ་ནས་ཨ་ནི་ཅིག་རྣམ་པ་ཚོ་ལ་ཡ་སྙན་སེང་ཞུས་པ་ཡིན་ན། ཨ་ནི་ད་རྒྱ་གར་རྡ་རམ་ས་ལ་ཡ་ཕེབས་མ་ཐུབ་མཁན་མི་མང་མང་པོ་ཞེ་པོ་ཅིག་ཡོད་དུས། ཁོང་རྣམ་པ་ཚོས་ཀྱི་ཡང་གསན་གཟིགས་གནང་བའི་སྐབས་ལ་ཡང་ཐུགས་སྤྲོ་པོ་ཡོང་ཡ་དང་། ཨ་ནི་ཅིག་མ་འོངས་པ་ལ་ཡིན་ནའི་ཡང་རྡ་རམ་ས་ལ་ཡ་ཕེབས་ཡག་གི་ཐུགས་འདོད་ཆེ་རུ་འགྲོ་ཡ་དང་། དེ་བཞིན་གྱི་ད་བོད་མིའི་སྒྲིག་འཛུགས་ཀྱི་འདི་ག་འདྲའི་ཅིག་གནས་སྟངས་ཡོད་མེད་དེ་གའི་མཁྱེན་རྟོགས་ཆེད་དུ་ཨ་ནི་ཁ་སང་འདུག་ཕ་གིའི་ཆ་ཚང་ང་ད་ཡོད་མ་རེད་དེ། ག་ལ་གང་འཚམ་ཞིག་འདུག་པར་བརྒྱབ་པ་ཡིན། བརྒྱབ་བྱས་ནས་ཨ་ནི་ཡང་སྐུ་ངོ་སྤྱི་འཐུས་འགའ་ཤས་མཇལ་ན་བསམ་བྱུང་སྟེ། ཡིན་པ་ཡིན་ནའི་ད་སྤྱི་འཐུས་ཀྱི་ཕ་གིའི་ཡིག་ཚང་དང་སྣེ་ལེན་ཞུ་ས་རི་སེབ་ཤན་དེ་གའི་ཆ་ཚང་བཅར་བ་ཡིན། ཡིན་ནའི་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་ཐུགས་བྲེལ་དང་། འདིའི་སྐབས་ལ་ཡང་ཅིག་ཕ་གིའི་སྤྱི་འཐུས་ནང་ལ་བཟོ་བཅོས་འདྲ་པོ་ཞིག་ཏོག་ཙམ་ཕ་གིའི་རྒྱབ་གནང་གི་ཡོད་ས་རེད། དེ་འདྲ་ཡིན་དུས་སྐུ་ངོ་སྤྱི་འཐུས་གཅིག་གཉིས་ཤིག་མ་གཏོགས་བཞུགས་ཡོད་ས་མ་རེད། སོང་ཙང་ཨེ་ནི་ཁོང་རྣམ་པ་ཚོས་མཛད་འཕྲིན་བྱས་བྱས་ནས་ཨེ་ནི་ཁ་སང་འདུག་མཇལ་ཐུབ་མ་སོང་། སོང་ཙང་ད་གང་ལྟར་ད་རྡ་རམ་ས་ལ་གི་ཕ་གིའི་ང་ཚོའི་བཞུགས་སྒར་གྱི་བསྟི་གནས་འདིའི་ནང་ལ་ཡང་ད་བོད་ལ་སླེབས་པ་ནང་བཞིན་གྱི་དངོས་གནས་ཁྲ་ཐིང་ཐིང་ཅིག་ཕ་གིའི་རྗེས་སུ་ཡི་རང་དང་ཕྱི་རྒྱལ་མི་སྣ་ཚོ་ཡིན་ནའི་ཅིག་ཧང་སང་ཡག་འདི་འདྲས་ཀྱི་ཕ་གིའི་ད་ང་ཚོའི་བོད་མིའི་སྒྲིག་འཛུགས་དེ་ཅིག་ལུང་པ་ཡོད་མཁན་གྱི་རྒྱལ་ཁབ་ལས་ལྷག་ག་ཅིག་ད་ཕ་གིའི་ཡིན་མདོག་ག་རེ་ཟེར་དགོས་རེད། ལྟ་ན་སྡུག་པ་དེ་འདྲས་ཅིག་ཡོད་བསྡད་པ་འདི་གས་ད་ཅིག་སྤྱིར་བཏང་གི་ད་མི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱི་ལོ་2000་བར་དུ་ཆོས་སྲིད་གཉིས་ཀྱི་ཆོས་དང་སྲིད་གཉིས་ཀྱི་དབུ་ཁྲིད་མཛད་ནས་ད་ང་ཚོ་ཕ་གིའི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་ཡོངས་སུ་རྫོགས་པ་འདི་གས་ད་ཐུགས་རྗེ་བྱིན་རླབས་འདུག་བྱུང་བ་རེད། ད་དེ་ནས་ཕྱི་ལོ་2000་ནས་2010་བར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་མི་མང་ལ་དམངས་གཙོ་ཡང་དག་པ་གནང་བྱས་ནས་རང་ཁ་རང་གསོ་དང་མ་འོངས་པ་ལ་ཡང་མི་མང་རང་གི་ཡང་ཅིག་ཕ་གིའི་ཆབ་སྲིད་ཀྱི་འགན་ཁུར་ཕ་གིར་ལེན་དགོས་ཡ་དང་འགན་ཁུར་བྱེད་དགོས་ཡ་དེ་གལ་ཆེན་པོ་གཟིགས་ནས་འདུག་སེ་དམངས་གཙོ་གནང་བྱས་ནས་བཀའ་བློན་ཁྲི་པའི་འོས་བསྡུ་ཐེངས་གཉིས་ད་བསྟུད་མར་མཁས་དབང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་འདུག་སེ་འོས་ཤོག་ཐོབ་བྱས་ནས་ཁོང་གི་མཛད་པ་འཕྲིན་ལས་འདུག་སེ་གནང་བ་རེད། འདིའི་རྗེས་ལ་ཡ་ད་ཅིག་2010་ནས་20་བར་དུ་སྐབས་གཉིས་བསྟུད་མར་ཅིག་དཔལ་ལྡན་སྲིད་སྐྱོང་ཐོག་མར་དེ་ལ་ཡ་བཀའ་བློན་ཁྲི་པ་རེད། དེ་ནས་རྗེས་ལ་ཡ་སྲིད་སྐྱོང་གི་མཚན་དེ་ཕ་གིར་ཕུལ་བྱས་ནས་ཅིག་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལོ་10་ཕ་གིའི་བོད་མིའི་སྒྲིག་འཛུགས་ནང་ལ་མཛད་འཕྲིན་དང་ད་ག་ནང་བཞིན་སྐུ་ལས་བསྐྱོན་བསྡད་པ་མང་པོ་ཅིག་ཡོད་རེད། སོང་ཙང་ད་ད་ལྟ་ངའི་གི་བརྙན་ཐུང་འདིའི་ནང་ལ་ཡ་ད་ལྟ་པར་གངས་སྐྱིད་ཀྱི་ཕ་གིའི་ད་ཅིག་ཊི་བིལ་ཌིང་ཡིན་པ་ཡིན་ནའི་རེད། སྤྱི་འཐུས་ལྷན་ཁང་གི་ཚོགས་ཁང་ཡིན་པ་ཡིན་ནའི་རེད། དེ་བཞིན་ད་ཕ་གིའི་ལས་ཁུངས་ཀྱི་ལས་བྱེད་ཚོའི་གི་ལས་ཤག་ཡིན་པ་ཡིན་ནའི་རེད། ཕ་གིའི་གསོལ་ཐབ་ཡིན་པ་ཡིན་ནའི་རེད། འདི་གས་ཡོངས་སུ་རྫོགས་པ་ད་ཕ་གིའི་ག་རེ་ཟེར་དགོས་རེད། བཀའ་ཤག་གོང་མའི་སྐབས་ལ་ཡ་བཀའ་ཤག་ལྷན་རྒྱས་དང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་སྐབས་ལ་ཡ་སྐུ་ལས་བསྐྱོན་བཞག་པ་ཅིག་འདུག་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ཡ་ད་ཤེས་རིག་ལས་ཁུངས་ཀྱི་ཉེ་འཁྲིས་ལ་ད་ཨིན་ཇིའི་ཁང་པ་རྙིང་པ་ཅིག་ཡོད་རེད། སྔས་མ་ང་རང་ཚོ་ད་ཐོག་མ་ཕ་གིའི་རྒྱ་གར་ལ་སླེབས་བྱས་ནས་གངས་ཅན་སྐྱིད་གཤོངས་ལ་ཕ་གིའི་ད་ང་ཚོ་བོད་མིའི་སྒྲིག་འཛུགས་འདི་དབུ་བརྙེས་བྱས་ནས་འདིའི་སྐབས་ལ་ཡ་ཁང་པ་རྙིང་པ་འདིའི་ནང་ལ་ད་ཤེས་རིག་ནང་སྲིད་འཕྲོད་བསྟེན་དཔལ་འབྱོར་བདེ་སྲུང་ལ་སོགས་པ་ད་འདི་གའི་ལྷན་ཁང་ཡོངས་སུ་རྫོགས་པ་འདིའི་ནང་ལ་ཡ་སྐུ་ལས་འདིའི་ནང་ལ་ཡ་ཕྱག་ལས་གནང་བྱས་ནས་སྐུ་ལས་བསྐྱོན་བྱས་ནས་ད་ལྟ་འདུག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་བཀའ་ཤག་རིམ་པས་ཀྱི་ཁང་པ་རྙིང་པ་འདི་ད་གཏོར་མི་དགོས་པ་གཙོ་འདོན་ཅིག་གནང་བྱས་ད་འདི་ང་ཚོ་ཅིག་དྲན་རྟེན་གྱི་ཆེད་དུ་ཕ་གིར་བཞག་གནང་ཡོད་རེད། ཡིན་པ་ཡིན་ནའི་ད་ཁོ་ཕ་གིའི་དུས་ཚོད་ཀྱི་འགྱུར་བ་དང་འདི་འདྲ་མང་པོ་ཅིག་གི་གནས་སྟངས་བལྟས་ནས་ད་རིང་གི་བཀའ་ཤག་གི་ཐོག་ནས་ད་ཁང་པ་རྙིང་པ་འདི་གཏོར་བྱས་ནས་ཕ་གིའི་ཤེས་རིག་ལས་ཁུངས་ཀྱི་ཁང་པ་ཆེན་པོ་ཞེ་པོ་ཅིག་བརྒྱབ་གནང་གི་འདུག་འདི་ནང་སྙན་སྒྲོན་ཞུས་ཡོད། འདི་ད་ལྟའི་བཀའ་ཤག་གི་ད་ལས་ཁུར་ཞུ་བཞིན་པ་རེད། སོང་ཙང་ད་འདི་གས་མཁྱེན་རྟོགས་དང་འདི་གས་གཟིགས་བྱས་ནས་ཅིག་ང་ཚོ་སྤྱིར་བཏང་གི་ང་ཚོ་ཅིག་ག་རེ་ཡིན་ནའི་མི་ཟེར་མཁན་འདི་ཁམས་མང་པོ་ཡོད་དུས་ཁོ་ཅིག་གི་བློ་ལ་འགྲོ་མ་འགྲོ་དང་ཅིག་འདི་འདྲའི་གི་གནས་ཚུལ་མང་པོ་ཡོད་རེད། དེ་ཡིན་པ་ཡིན་ནའི་ད་དངོས་གནས་སྐུ་ལས་བསྐྱོན་བཞག་པ་དེ་ཚོ་ལ་ཚང་མ་ལ་ཡ་རྗེས་སུ་ཡི་རངས་དང་བསྔགས་བརྗོད་གནང་ཡ་དང་ད་ག་ནང་བཞིན་གྱི་ཅིག་ཕ་གིའི་འདི་གས་ལ་ཡ་ཅིག་བཀའ་དྲིན་རྗེས་དྲན་དང་བཀའ་དྲིན་རྗེས་དྲན་མ་ཞུས་པ་ཡིན་པ་ཡིན་ནའི་འདི་གས་ལ་ཡ་མཚན་སྨད་མ་ཞུ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་སོང་ཙང་གུས་པ་རང་ཉིད་ཀྱི་འདུག་སེ་ཕ་གིའི་ཕྱོགས་བསྡུས་འདྲ་བོ་ཞིག་འདུག་སེ་པར་བརྒྱབ་རྣམ་པ་ཚོ་ལ་ཡ་སྙན་སེང་ཞུས་ནས་ཅིག་ཐུགས་མཉེས་པོ་དང་མ་འོངས་པ་ལ་ཡ་ཅིག་རྡ་རམ་ས་ལ་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་འདི་གས་ལ་ཡ་ཅིག་གཟིགས་ག་ཕེབས་ཡ་ལ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། དོ་སྣང་དང་དབྱིངས་སླེབས་ཡ་ཆེད་དུ་འདུག་སེ་པར་འདྲ་བོ་ཅིག་འདུག་སེ་བརྒྱབ་བཞག་ཡོད། རྣམ་པ་ལྷན་རྒྱས་ཀྱིས་གསན་གཟིགས་ཡོང་བ་ཞུ། ཐུགས་རྗེ་གནང་། གི་ད་ཕ་གིའི་བཀའ་བློན་རིམ་པ་ཕེབས་བསྡད་མཁན་ཚོས་ཀྱི་ཐུགས་ཀྱི་དགོངས་པ་བཞེས་སྟངས་འདྲ་པོ་ཅིག་དེ་འདྲས་ཅིག་རེད། འདི་ཡིན་དུས་ཙམ་པས་ཨ་ནི་དེ་ནས་2000་ནས་2010་བར་དུ་ཨ་ནི་བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་བྱས། ཨ་ནི་ད་ག་ནང་བཞིན་གྱི་2010་ནས་ཨ་ནི་20་བར་དུ་ད་སྐབས་གཉིས་བསྟུད་མར་ཨ་ནི་ཅིག་སྲིད་སྐྱོང་དང་པོ་ད་ཕ་གི་སྲིད་སྐྱོང་དེ་ཨ་ནི་བཀའ་བློན་ཁྲི་པ་རེད། ག་རེ་ཟེར་དགོས་རེད། བྱས་ཨ་ནི་ད་ག་ནང་བཞིན་གྱི་གཞུག་གུ་རྗེས་ལ་ཡ་ད་སྲིད་སྐྱོང་ཟེར་ཡག་གི་མཚན་འདི་གི་ཐོག་ནས་ཨ་ནི་སྲིད་སྐྱོང་གི་ལས་ད་འདི་རེད། ད་ལྟ་སྤྱི་འཐུས་བོད་མི་མང་སྤྱི་འཐུས་ཀྱི་ཚོགས་ཁང་ཆེན་མོའི་གི་ད་ཉེ་འགྲམ་རེད། དེ་ལ་ཡ་ད་མཆོད་རྟེན་བྱས། ཨ་ནི་སྔས་མ་ཡིན་པ་ཡིན་ན་ད་ལྟ་2010་གི་སྔོན་ལ་ཡིན་པ་ཡིན་ན་ད་འདི་གས་ཚང་མ་ཅིག་ས་དང་ཐལ་ལ་དང་རྡོ་རུག་དང་འདི་འདྲ་རེད། འདི་ཡིན་དུས་ཙམ་ནས་ད་མོ་ཊ་དང་དེ་དེའི་སྐབས་དེ་ལ་ཡ་ཅིག་མོ་ཊ་བཞག་ས་རེད། ཁང་པ་རྙིང་པ་ཅིག་ཡོད་རེད། འདི་ཡིན་དུས་འདི་འདྲའི་གི་ཐལ་འཚུབ་ཞེ་པོ་ཅིག་བྱས་བྱས་ནས་སྐུ་ལས་ཞེ་པོ་ཅིག་ཡོད་རེད། སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཡ་ད་ཕ་གིའི་གཟིགས་དང་ནང་ལོགས་ལ་སྤང་འདི་ཚོ་ག་འདྲ་ཡག་པོ་འདུག་ད་ག་ནང་བཞིན་གྱི་ད་འདི་ནང་སྲིད་ལས་ཁུངས་རེད། ནང་སྲིད་ལས་ཁུངས་འདི་གའི་ཆ་ཚང་ཅིག་སྤྱིར་བཏང་སྔས་མ་ཡོད་དེ་ད་དེ་ལ་ཡ་བཟོ་བཅོས་ཞེ་པོ་བཏང་གནང་ཡོད་རེད། ད་ག་ནང་བཞིན་གྱི་ད་འདི་གའི་ཡོངས་སུ་རྫོགས་པ་ཕ་གིའི་སྤང་བྱས་འདུ་བ་ལས་ཀྱི་ཡ་ད་ལྟ་ལམ་ཁ་འདི་ཚོ་ཚང་མ་ཕ་གིའི་ད་ཕལ་ཆེར་སི་མེནཊ་བརྒྱབ་ཡིན་ས་རེད། བ་ཇུར་བཏིང་བྱས་ཐལ་ལ་མེད་པ་དཔེ་འདྲ་ཅིག་ཡག་པོ་འདུག་དེ་བཞིན་གྱི་ད་ཊི་བིལ་ཌིང་འདི་གཟིགས་དང་། ད་ཅི་འདི་རྒྱབ་ནས་རེད། ད་ལྟའི་འདི་མདུན་ནས་བྱས། མདུན་ནས་འདུག་བྱས་བྱས་ནས་ཨ་ནི་ད་འདི་འདྲའི་མཐོ་པོ་ཅིག་ཡོད་རེད། སོང་ཙང་ཊི་འདི་ཡ་གི་འདུག་བ། ཊི་གཟིགས་ཀྱི་འདུག་བ། འོ་འདུག་སེ་རེད། སོང་ཙང་ད་འདི་གས་ད་ལྟ་དཔེར་ན་ང་ཚོ་ཅིག་བོད་མི་མང་སྤྱི་འཐུས་ཀྱི་ཕ་གིའི་ཚོགས་ཁང་ཆེན་མོ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཡིག་ཚང་ད་ལྟ་གཟིགས་བསྡད་པ་འདི་ཡིན་ནའི་རེད། འདི་ཚོའི་ཐོག་ལ་ཡ་ད་བཀའ་ཤག་གོང་མ་ཕ་གིའི་བཀའ་ཤག་ལྷན་རྒྱས་དང་ལྷག་པར་དུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕ་གིའི་མཛད་ཁུར་བཞེས་པའི་སྐབས་ལ་ཡང་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་ད་འདི་གས་ཡོངས་སུ་རྫོགས་པ་དེ་གས་ཕ་གིའི་འཛུགས་སྐྲུན་གནང་ཡོད་རེད། སོང་ཙང་ད་འདི་གཅིག་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འདི་ད་འདི་རྒྱལ་སྒོ་ཆེན་མོ་དེ་རེད། འདི་ཡིན་དུས་ད་འདི་གས་ཆ་ཚང་གསལ་བཤད་ཡོད་པ་དང་། དེ་ནས་ཡ་ད་ལྟ་ཁང་པ་འདིའི་གི་ནང་ཨེ་ལི་ཝེ་ཊར་ཡོད་འདུག་ད་ག་ནང་བཞིན་གྱི་ཕལ་ཆེར་ཕ་གིའི་ཅིག་སྐས་འཛེག་འཛེག་ས་དེ་ཚོ་ཆེན་པོ་ཞེ་པོ་ཅིག་བྱས་བྱས་ཡག་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། ད་དེ་ནི་མ་ད་ལྟ་གློག་གི་ཕ་གིའི་ག་རེ་ཟེར་དགོས་རེད། ཕ་གིའི་གློག་ཨ་མ་ཟེར་དགོས་རེད། ཕ་གིའི་གློག་ཕ་གིའི་ཡོད་བསྡད་པའི་གི་བ་དེ་ལ་ཁང་པ་འདི་གས་ཡོངས་སུ་རྫོགས་པ་ཕལ་ཆེར་ད་ངས་གི་ཚོད་དཔག་བྱས་པ་ཡིན་ན་ལས་ཤག་རེད་ཤག་ཨ་ནི་འདི་ནས་དེ་ལ་ཡང་སྔས་མ་སྔས་མ་སྔས་མ་ཐོག་མ་ང་ཚོ་ད་ཕ་གིའི་གངས་སྐྱིད་ལ་བོད་མིའི་གངས་སྐྱིད་ལ་བོད་གཞུང་བཙུགས་པའི་སྐབས་ལ་ཡང་ད་ཁང་པ་རྙིང་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལ་ཡང་ད་ཤེས་རིག་ནང་སྲིད་འཕྲོད་བསྟེན་བདེ་སྲུང་དཔལ་འབྱོར་ལ་སོགས་པ་ལྷན་ཁང་ཡོངས་རྫོགས་པ་དེའི་ནང་ལ་ཨ་ནི་ཕ་གིའི་ལས་འགུལ་གནང་བསྡད་ཡོད་རེད། སྐབས་དེར་ད་ཅིག་ཆ་རྐྱེན་ཁག་པོ་རེད། ད་ག་ནང་བཞིན་གྱི་ཅིག་ཕ་གིའི་ད་ཡིག་ཚང་ཆུང་ཆུང་ཡིན་པ་ཡིན་ནའི་ཕ་གིའི་ཐབས་ལམ་གཞན་མེད་དུས་ཚང་མས་ཀྱི་མཉམ་དུ་དེའི་ནང་ལ་ཡིག་ཚང་ནང་ལ་ཡང་ད་ལྷན་ཁང་ཡོངས་སུ་རྫོགས་པ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། སོང་ཙང་ད་འདི་ད་རེས་བཀའ་ཤག་སྐབས་16་པའི་སྐབས་ལ་ཡང་ད་ཁང་པ་འདི་གཏོར་གཏོར་བྱས་ནས་ད་ད་ལྟ་འདི་ཕལ་ཆེར་ཁང་པ་འདི་ཡང་ཤེས་རིག་ལས་ཁུངས་རྒྱབ་གནང་ཡོད་ས་རེད། འདི་ཡིན་དུས་ད་ལྟ་ཁང་པ་ཆེན་པོ་ཞེ་པོ་ཅིག་རྒྱབ་གནང་གི་འདུག་ད་འདི་ལས་འཆར་འདི་ག་རེ་ཡིན་མིན་འདི་ད་ལྟ་ངས་ཡང་གསལ་པོ་ཞུ་ཐུབ་ས་མ་རེད། སོང་ཙང་ཨ་ནི་ད་ལྟ་དེ་གཟིགས་བསྡད་པ་འདི་གས་ད་ཤེས་རིག་ལས་ཁུངས་ཀྱི་ཡིག་ཚང་རྙིང་པ་དེ་རེད། ཡ་ད་དེ་གངས་སྐྱིད་ཆེ་རེད་བ། ད་ལྟ་ང་སྤྱི་འཐུས་ཚོགས་ཁང་གི་ཕྱི་ལོགས་བསྡད་ཡོད། ཡིན་པ་ཡིན་ནའི་ད་འདི་སྐོར་ར་ཞིག་རྒྱབ་རེད་བ། རྣམ་པ་ཚོར་སྤྱན་འབུལ་ཞུ་རེད་བ། སྐོར་ར་ཞིག་རྒྱབ། འདི་ནས་དེ་སྲིད་དང་བོད་མི་མང་སྤྱི་འཐུས་ལྷན་ཁང་ཨ་ནི་རྒྱལ་སྒོ་རེད། ད་བཟོ་བཅོས་ཞེ་པོ་ཅིག་གནང་ཤག་སྔོན་མ་བརྩིས་ནས་སྐྱིད་པོ་ཞེ་པོ་ཅིག་འདུག་རི་སེབ་ཤན་འདི་ཚོ་ཆེན་པོ་ཞེ་པོ་ཆགས་ཤག་སྔོན་མ་ཡིན་ན་རི་སེབ་ཤན་འདི་ཆུང་ཆུང་ཅིག་ཡོད་རེད། ད་འདི་ནས་འདུག་ཚོགས་ཁང་ནང་ལ་ཡར་ཕེབས་པའི་སྐབས་ལ་རྒྱལ་སྒོ་འདི་རེད་ཤག་ཨ་ནི་CCTV་ཡང་འདུག་ཨ་ནི་འདི་ནས་དེ་ལ་ཡ་ད་གཟིགས་གནང་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་དང་ལས་ཁུངས་གསར་རྒྱག་དང་ཉམས་གསོ་བྱས་པ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་རྒྱལ་ལོ་2141། ཕྱི་ལོ་2014། ཟླ་བ་3་པའི་ཚེས་11་ཉིན་དབུ་འབྱེད་དང་བྱིན་གྱིས་བརླབས་པའོ་ཟེར་འདུག་སེ་རེད་ཤག་ངོ་སྤྲོད་དེ། ད་དེ་ནས་འདུག་སེ་རེད་ཤག་གཟིགས་དང་། ཐོག་ཁ་དང་ཚོ་དཔེ་སྐྱིད་པོ་རེད་ཤག་སྐྱིད་པོ་ཞེ་པོ་ཅིག་འདུག་ད་ཕ་གིའི་རི་སེབ་ཤན་རེད། ཧ་ལས་པ་རེད་ཤག་ཧ་ལས་པ། སྤྲོ་པོ་ཞེ་པོ་ཅིག་འདུག་རེད་ཤག་ད་འདི་ནས་ལྷ་ས་རེད་ཤག་ལྷ་ས་སྐོར་བ་རེད། བཀྲ་ཤིས་བདེ་ལེགས། ད་འདི་འདི་རེད། ད་ལྟ་གྲོས་ཚོགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་གྲོས་ཚོགས་ལོ་གཅིག་ནང་ལ་ཡ་དབྱར་དུས་དགུན་དུས་བྱས་ནས་ཐེངས་མ་གཉིས་ཚོགས་གནང་གི་ཡོད་རེད། སྤྱི་ཟླ་3་པ་འདི་སྔོན་རྩིས་བྱས། སྤྱི་ཟླ་9་པ་འདི་ཨ་ནི་ལས་བསྡོམས་སྙན་སྒྲོན་ཞུ་ཡག་གི་ཨ་ནི་ཚོགས་འདུ་ཆེན་མོ་འདི་ཚོགས་གནང་གི་ཡོད་རེད། ཨ་ནི་འདིའི་སྐབས་ལ་ཡ་ཚོགས་འདུ་ཚོགས་ས་གི་ཚོགས་ཁང་ཆེན་མོ་ད་སྔོན་མ་རྙིང་པ་མིན་པ་གསར་པ་བཞེངས་བྱས་ནས་ད་ལོ་ག་ཚོད་འགྲོ་ཡོད། 2014་ལོར་གསར་རྒྱག་གནང་བྱས་ནས་ད་ལྟ་ཚོགས་ཁང་ཆེན་མོ་འདི་འདུག་སེ་མཇལ་ཡོད་རེད། སོང་ཙང་ད་དེ་རིང་འདིར་བཀའ་འཁྲོལ་ཞུས་བྱས་ནས་ཨ་ནི་ཚོགས་ཁང་འདུག་སེ་བཅར་བ་ཡིན། ད་འདི་གས་འདི་རེད། ཟུར་ཉན་ཚོ་བཞུགས་ས་རེད། ད་ལྟ་འདི་རི་སེབ་ཤན་ལ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་རྒྱ་གར་གྱི་དམ་པ་མ་ཧཱ་ཏྨ་གྷན་དྷི་མཆོག་སྐུ་པར་འདུག་སེ་འདུག་དཔེ་མི་སྲིད་རི་སེབ་ཤན་སྙིང་རྗེ་པོ་ཡག་པོ་འདུག་ཨ་ནི་འདུག་སེ་རེད་ཤག་ཧོལ་དེ་འདུག་སེ་ཐོག་སྒང་ལ་ཡ་བཀྲ་ཤིས་རྟགས་བརྒྱད་དང་འདི་གས་ཆ་ཚང་འདུག་ཡ་ད་བོད་ཀྱི་འགྲེམས་སྟོན་ཁང་། The Tibetan Museum། ད་ལྟ་ད་ཆེད་དེ་རེད། ཊི་བིལ་ཌིང་གི། ད་འདི་ནང་ལ་ཡར་བཅར་དུས་བཀའ་འཁྲོལ་ཞུས་ནས་ཨ་ནི་རྒྱ་གར་སྒོར་མོ་20་ཞིག་འདུག་སེ་ཕ་གིར་ཕུལ་གནང་གི་འདུག་སོང་ཙང་ཨ་ནི་འདུག་སེ་ཡར་བཅར་གྱི་ཡོད། ད་འདི་རི་སེབ་ཤན་རེད། ད་འདི་ནས་ད་འདི་གས་ང་རང་ཚོའི་གི་ས་ཁྲ་དང་ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་ལོ་རྒྱུས་དང་འདི་གས་ཀྱི་ད་ཕྱག་དེབ་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་གཅིག་གི་བོད་ཀྱི་མི་ཚེ་འབྱུང་བ་བརྗོད་པ་ལ་སོགས་པ་ད་བོད་ཀྱི་ལོ་རྒྱུས་དང་ཕྱག་དེབ་ཏུ་འདུག་བཞག་གནང་ཤག་ཨ་ནི་དེ་བཞིན་གྱི་ཡང་ཊི་ཤར་ད་འདི་གས་འདུག་ད་འདི་ནས་འདི་གས་ཡོངས་སུ་རྫོགས་པ་འདི་གས་ཕྱག་དེབ་ཡིན་ས་རེད། ད་ང་རང་ཚོ་གི་ཕ་གི་གཟིགས་མཁན་ཡིན་པ་ཡིན་ན། ཨ་ནི་ད་འདི་འདྲས་ཅིག་འདུག་ད་འདི་ནས་ཕལ་ཆེར་འདི་ནས་ཡར་ཅིག་བཏང་གནང་གི་ཡོད་ས་རེད། འདུག་སེ་ཡར་སྒོ་ཕྱེ་གི་འདུག་རང་བཞིན་གྱིས། ད་དེ་ལ་རྩོམ་པ་པོ། ང་རང་ཚོ་བོད་ཀྱི་རྩོམ་པ་པོ་ད་ཕ་གི་ཡོངས་སུ་རྫོགས་པ་འདི་གས་འདུག་སེ་མཇལ་ཡ་འདུག་རྩོམ་པ་པོ་བྱས་འདི་ག་ནང་བཞིན་གྱི་ཁོང་རྣམ་པ་ཚོས་ཀྱི་ད་རྩོམ་གནང་མཁན་གྱི་ཕྱག་དེབ་འདི་གས་རེད་ཤག་ཕྱག་དེབ་འདི་རེད་འདུག་ཕྱག་དེབ་འདུག་འདུག་ད་ལྟ་བོད་མི་ཡིན་པའི་ཆ་ནས་ཟེར། Being Tibetan། ད་ག་ནང་བཞིན་གྱི་ཆོས་རྒྱལ་མེས་དབོན་རྣམ་གསུམ། ཨ་ནི་ སྒྱུ་རྩལ་གྱི་རིགས་རེད་ཤག་འདུག་སེ་ཕར་འགྲེམས་སྟོན་འདུག་སེ་བཏང་གནང་འདུག་ད་འདི་ནས་ཕར་འདུག་སེ་བཅར་བ་ཡིན་པ་ཡིན་ན། ད་ང་རང་ཚོ་སྒྱུ་རྩལ་གྱི་རིགས་རེད་ཤག་འདི་སྒྱུ་རྩལ་གྱི་གཞས་ཞབས་བྲོ་དང་འདི་འདྲའི་གི་སྒྱུ་རྩལ་རིགས་འདུག་སེ་བྱས་འདུག་ཨོ་ཁེ། ལགས་སེ། ད་འདི་ནི་ངའི་འགྲོ་ས་དེ་སྐོར་ཐེབས་ཡིན་ས་རེད། ཕ་གི་སྐུ་ངོ་ཕར་ཕྱོགས་ནས་འགྲོ་དགོས་རེད་གསུངས་འདུག་ད་ཡིན་པ་ཡིན་ནའི་པར་དེ་འདུག་སེ་བརྒྱབ་ཚར་བ་ཡིན། ད་དེ་གས་ཡོངས་སུ་རྫོགས་པ་ད་ང་རང་ཚོ་བཙན་བྱོལ་ལ་ཡོད་པ་དང་བོད་ནང་གི་གནས་སྟངས་དང་དེ་གའི་འགྲེལ་བཤད་ཆ་ཚང་ཅིག་ད་ཡིག་ཐོག་ནས་བྱས་འདུག་རྒྱལ་གཅེས་སློབ་གསོའི་ལས་འགུལ། སློབ་གསོའི་ལས་འགུལ་གྱི་ཕྱག་དེབ་འདི་གའི་ཐོག་ལ་ཡང་ཅིག་ག་རེ་ག་རེ་གནང་དགོས་ཡོད་མེད། བོད་ཀྱི་ཁོར་ཡུག་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་སྲིད་པ་འཁྱགས་རོམ་བཞུར་ཚད་ལ་སོགས་པ། དེ་ནས་རྒྱ་ནག་གི་ཤུགས་རྐྱེན། ཆུ་མཛོད་ཁག་ལ་སོགས་པ། ད་གཏེར་ཁ་སྔོག་འདོན། གཏེར་ཁ། བོད་གཏེར་ཁ་འདི་ག་སྔོག་གནང་གི་ཡོད་རེད་པ། འདི་གས་ཀྱི་ང་རང་ཚོའི་བོད་ཀྱི་ས་ཁྲ་རེད་ཤག་བོད་རྒྱལ་ཁབ་ཆེན་པོའི་གི་འདི་གས་ཡང་ཅིག་ང་རང་ཚོ་ག་རེ་ཟེར་དགོས་རེད། ཅིག་རྡོ་ཟེར་བ་རེད་པ། རྡོ་ཁྱད་པར་ཅན་འདི་ནས་འདི་འདྲའི་ད་ཧ་ལམ་ད་བོད་ནས་བསྡད་བཞག་པ་འདི་འདྲ་མེད་འགྲོ། འདི་འདྲ་རེད་ཤག་འདུག་བྱས་ད་དཔེ་མཛོད་ཡག་པོ་ཞེ་པོ་ཞིག་འདུག་ད་འདི་ནས་ཡང་ཕར་ཕྱིན་ནས་འཕགས་མཆོག་རང་བྱུང་ཝ་ཏི་བཟང་པོ་གི་རེད་ཤག་ད་དེ་རྒྱ་གར་དེ་འདྲའི་འདུག་གནས་ཅན་ག་རེ་ཟེར་བའི་དཔེ་མཛོད་དེ་མཇལ་ག་ཡོང་བའི་དེ་འདྲ་འདུག་ད་ག་ནང་བཞིན་གྱི་ད་འདི་ད་རང་ང་ཚོའི་བོད་ཀྱི་ད་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཅེས་ད་འདི་བོད་ཀྱི་ད་རང་ཚོ་མ་སོང་འགྲེམས་སྟོན་ནང་གཙོ་བོ་འདྲ་པོ་ཅིག་རེད་ཤག་ད་ད་ག་ནང་བཞིན་གྱི་ད་ང་རང་ཚོ་འདི་ནས་ལོ་རྒྱུས་བྱས་རེད་པ། བོད་ཀྱི་ལོ་རྒྱུས་དང་ད་ག་ནང་བཞིན་གྱི་འདི་བྱས་ནོར་བུ་བཻ་ཌཱུརྱ་བཟང་པོ་སྐྱིད་རོང་གི་བྱས་རེད་པ། ད་ག་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གིའི་གསུང་འཕྲིན་དང་བཀའ་སློབ་དེ་གས་མཇལ་ཡག་འདུག་རིམ་པས་ཞུ་མཁན་ཡིན་པ་ཡིན་ན་ད་ལྷོད་ལྷོད་བྱས། ད་ལྟ་ད་ང་ཚོ་ལྷོད་ལྷོད་མི་འདུག་དེ་བྱས་དུས་ད་འདི་གསེར་ཡིག་ཟེར་ཡ་དེ་རེད། གསེར་ཡིག་ང་ཚོ་སྔས་མ་ཡི་གེ་ག་ལ་གསེར་གྱི་བྲིས་ཡ་ཟེར་བ་གསེར་ཡིག་དང་། ད་ག་ནང་བཞིན་གྱི་ད་དེ་ཕ་འཕགས་པ་བོད་ཀྱི་ལྡེབས་རིས་ཁང་། བོད་ཀྱི་ད་ལྡེབས་རིས་བྱས། འཕགས་པ་ལྷ་ཁང་། འཕགས་པའི་ཊེམ་པལ་བྱས། འདུག་བྱས། ད་དུ་གནད་འགག་ཞེ་དྲག་འདུག་ད་དེ་ནས་ང་རང་ཚོ་བོད་ཀྱི་ད་ཕ་གིའི་ཕྱག་དཔེ། ཕྱག་དཔེ་ད་སྔས་མ་རྙིང་པ་ཚོ་ཡོད་རེད་པ། ཕྱག་དཔེ་རྙིང་པ་དང་ཨ་ནི་ཕྱག་དཔེ་བྱས། ད་ཕལ་ཆེར་འདི་སྒང་གི་ཡི་གེ་འདི་གསེར་ཡི་གེ་ཡིན་ས་རེད། ད་མ་གིར་འགྲེལ་བཤད་ཅིག་གནང་འདུག་འདི་ཡི་གེ་ཆུང་ཆུང་ཞེ་པོ་བྱས་ནས་ཡང་ཀློག་ད་ལྟ་ཀློག་ཡག་གི་དེ་བྱུང་མ་སོང་། ད་འདིར་འཕགས་མཆོག་རིན་པོ་ཆེ་ཕོ་བྲང་ཉམས་གསོའི་ཡིག་བྲིས་དཀར་ཆག་འབྲིང་བ་ཟེར་དེ་རེད་ཤག་ད་དེ་ནས་འདི་འཕགས་མཆོག་རང་བྱུང་ཝ་ཏི་བཟང་པོ་མཆོག་ནས་བཞུགས་གནས་གན་དྷ་ལར་ཞབས་ཏོག་སྲི་ཞུ་རིམ་བྱུང་གི་ལོ་རྒྱུས་དཀར་ཆག་སྐལ་ལྡན་མཁའ་སྤྱོད་ལམ་འདྲེན་ཟེར་དེ་རེད་ཤག་འོ་འདུག་བྱས། ད་དེ་ནས་ཕར་ཟེར་ད། ད་དེ་གས་ཕ་གའི་ཡི་གེ་དེ་གས་འདུག་བྱས། ད་ང་སྔ་མོའི་སྐྱིད་རོང་། སྐྱིད་རོང་འཕགས་པ་ལྷ་ཁང་གི་གཙུག་ལག་ཁང་སྟེང་ཤོད། སྟེང་ཤོད་ལི་ལགས་དང་། གྲྭ་ཤག་བཅས་ཀྱི་ཁང་སྟེང་ནོར་བུའི་ལྡེ་མིག་ཅེས་བྱ་བ་བཞུགས་སོ་ཟེར་དེ་རེད་ཤག་འོ་ལགས་སོ། ད་དེ་ནས་ཇོ་བོ་རིན་པོ་ཆེ་མཇལ་འདུག་བཀྲ་ཤིས་བདེ་ལེགས། ད་དེ་ནས་བླ་ཆེན་ཁག་དང་ད་ག་ནང་བཞིན་འདུག་བྱས། ད་ཕར་པཎ་ཆེན་ནས་ཕར་ཕྱིན་མཐའ་མ་དེ་ད་རྗེ་བཙུན་མི་ལ་རས་པ་བྱས། ང་རང་ཚོ་ཆོས་བོད་ཁ་བ་གངས་ཅན་གྱི་གཙུག་གི་ནོར་བུ། ཚེ་འདི་ཕྱི་གཉིས་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་བསྡད་པ། ད་རྗེ་བཙུན་མི་ལ་མཆོག་སྐུ་པར་འདུག་ཁྱོད་འདིར་ཚོགས་ཀྱི་དད་འདུས་ཉ་མ་ཚོ། ཁྱོད་མ་ཀོ་ བསྐོར་བ་ཁྱོད་མ་བསྐོར་བ་ཞིག་མེད་པ་ལ། སྔོན་ཆད་བསྐོར་བ་ངལ་དུབ་ཡིན། ད་བསྐོར་ན་འཕགས་པ་ཝ་ཏི་བསྐོར། རྗེ་བཙུན་མི་ལ་རས་པས་ཟེར་འདུག་གསུངས་ཤག་ཨོ་ལགས་སོ། འདི་ནི་ཕར་ང་ཚོ་སངས་རྒྱས་ཡིན་ད་དེ་ལྷོད་ལྷོད་བྱས་མཇལ་བ་ཡིན་ན་ད་དེ་ཉམས་ཞིབ་ཞེ་པོ་ཅིག་གནང་ཡ་འདུག་ད་ག་ནང་བཞིན་གྱི་ད་དེ་ལ་ཡ་འདི་རྙིང་པ་རྙིང་རྐྱང་རེད་ཤག་ད་འདི་ད་ལྟ་ཡི་གེ་འདི་ཕ་གིའི་འགྲེལ་བཤད་འདི་ཀློག་པ་ཡིན་ན་དུས་ཚོད་དང་ཨ་ནི་ད་དེ་རིང་ཏོག་ཙམ་ཅིག་ཕ་གིའི་ཆ་ཚང་ཅིག་ལམ་སང་ཡོང་གི་མི་འདུག་ཡིན་ནའི་མི་མང་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡ་ཨ་ནི་ཕ་གིའི་མཇལ་ཐུབ་ཡ་འདུག་སྐུ་པར་རྒྱག་ཡ་ད་དེ། ད་ལྟ་ང་རང་ཚོས་ཅིག་ད་གར་བོད་ཀྱི་སྔ་མོའི་གྱོན་ཆས། Dressing in Exile། བཙན་བྱོལ་ནང་གི་གྱོན་ཆས་ད་འདུག་གཟིགས་དང་། ཆ་ཚང་འདུག་བྱས་འདུག་འདི་ད་ལྟ་ད་ཆོས་སྒར་འདི་འདྲའི་གང་ཞུ་མི་དགོས་པ་བྱས། རྣམ་པ་ཚོ་མཁྱེན་གྱི་རེད་བ། ད་འདུག་བྱས་ནས་འདུག་ཆ་ཚང་མཇལ་ཡས་ཤིག་འདུག་ད་དེ་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་འདུག་མཇལ་ཡས་འདུག་ད་ག་ནང་བཞིན་གྱི་ད་ང་རང་ཚོའི་བོད་མིའི་གི་རྟེན་གཙོ་བོ་དེ་རྙིང་མ། རྙིང་མ་གི་ད་སྔ་འགྱུར་རྙིང་མ་གི་གཙུག་གི་ད་ཕ་གིའི་རྟེན་གཙོ་བོ་བྱས། ད་ག་ནང་བཞིན་གྱི་བཀའ་བརྒྱུད་ཀྱི་རྟེན་གཙོ་བོ་ད་འདུག་སེ་རྟེན་གཙོ་བོ་རྣམ་པ་ཚོ་བྱས། ད་ག་ནང་བཞིན་དཔེ་ཆ། ད་ག་ནང་བཞིན་ས་སྐྱ་དཔལ་ས་སྐྱ་པ། ས་སྐྱ་པ་རྟེན་གཙོ་བོ་བྱས། རྟེན་གཙོ་བོ་འདུག་སེ་རེད་ཤག་ཨ་ནི་དེ་ནས་རི་བོ་དགའ་ལྡན་གྱི་རྟེན་གཙོ་བོ་རེད་ཤག་ད་ད་ག་ནང་བཞིན་གྱི་ཇོ་ནང་གི་རྟེན་གཙོ་བོ་དེ་བྱས། ད་དེ་ནས་ཕར་གཟིགས་དང་ད་ང་རང་ཚོ་ཕ་གིའི་དཔེ་མཛོད་ནང་དུ་ཉི་མ་གཅིག་ཕེབས་ནས་ཞིབ་འཇུག་གནང་། ཨ་ནི་ཧེཌ་ཕོན་དེ་ཚོ་ད་ཆ་ཚང་ཉོས། ད་ང་རང་ཚོ་བོད་ཀྱི་རྩམ་པ་དང་ཨ་ནི་ཅིག་ང་རང་ཚོ་ཕ་གིའི་བོད་ཀྱི་སྒོག་པོ་དང་བོད་ཀྱི་གསོལ་ཇ་མཆོད་སའི་ཕོར་པ་དང་ལ་སོགས་པ་དེ་གའི་རེད་ཤག་ད་དེ་ནས་དེ་ལ་ཡང་ཧེཌ་ཕོན་དང་ཆ་ཚང་འདུག་ད་ཉི་མ་ཉིན་གང་དེ་བཞུགས་ནས་ཞིབ་འཇུག་གནང་བ་ཡིན་ན་ད་ལྷོད་ལྷོད་བྱས་ནས་ཞིབ་འཇུག་གནང་ཡ་འདུག་གཟིགས་དང་ད་ཞེ་པོ་ཅིག་འདུག་དེ་ལ་ཕར་རིང་པོ་ཞེ་པོ་ཅིག་བྱས་ནས་རྒྱ་ཆེན་པོ་ཞེ་དྲག་རེད་ཤག་ད་འདི་ཕལ་ཆེར་འདི་རེད་ཤག་གྲྭ་ཆས་གྱོན་པའི་མི་ཚེ་དངོས་དོན་པ་ཟེར། ད་གང་བྱས་འདི་གཅིག་གཟིགས་དང་། འདི་གས་ད་ང་རང་ཚོ་གཞོན་སྐྱེས་ཚོ་གི་རེད་ཤག་གཞོན་སྐྱེས་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་ག་ཚོད་ཀྱི་དད་པ་དང་དགའ་མོས། ད་ག་ནང་བཞིན་གྱི་ཕ་གིའི་ཅིག་གུས་བརྩི་ཡོད་པའི་གི་རྣམ་པ་འདུག་ཕ་གི་མཇལ་ཡ་འདུག་ད་དེ་ནས་གྲོས་མཐུན་དོན་ཚན་17པ་དེ་རེད་ཤག་གྲོས་མཐུན་དོན་ཚན་17པ་གསན་གཟིགས་ཡོང་ཞུ། ད་གྲོས་མཐུན་དོན་ཚན་17པ་ཕ་གི་ཆིངས་ཡིག་བཞག་པའི་སྐབས་ཀྱི་པར་རེད་ཤག་ད་འདི་ནས་འདུག་བྱས་ནས་ད་1955ནས་61བར་དུ་ད་གཏོར་བཤིག་བཏང་ས། བོད་ནང་ལ་ཡང་གཏོར་བཤིག་བཏང་བཞག་པའི་ད་འགྲེལ་བཤད་དེ་གས་ད་སྐུ་ངོ་འདུག་སྐྱོན་གནང་གི་འདུག་ཨོ་ལགས་སོ། ཨ་ནི་དེ་ནས་ད་མར་ཆི་1959། The event that lead to the 14th Dalai Lama's exile. ཕྱི་ལོ་1959ཟླ་བ་3པའི་ནང་གོང་ས་ཏཱ་ལའི་བླ་མ་བཙན་བྱོལ་དུ་ཕེབས་དགོས་བྱུང་བའི་དོན་རྐྱེན་འདི་གས་རེད་ཤག་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་13། སྐུ་ཕྲེང་10པའི་ཡིག་འབྲུ་70000གྱི་སྙན་ཞུ་འདི་རེད་ཤག་དེ་ག་ནང་བཞིན་རྒྱ་ནག་གིས་བོད་ནང་སྤེལ་བའི་རིག་གནས་གསར་བརྗེ་གི་སྐབས་ཀྱི་པར་རེད་ཤག་དེ་གའི་ཚང་མ་རིག་གནས་གསར་བརྗེ་སྐབས་ཀྱི་པར་རེད་ཤག་གཟིགས་དང་། གོ་གལ་ཟེར་འདུག་ད་ད་ལྟ་ང་རང་ཚོའི་བཙོན་ཟུར་རེད་པ། བཙོན་པ་ཟུར་པ་ཁོང་གི་སྐུ་པར་རེད་ཤག་ད་དེ་ཕལ་ཆེར་དུག་ལོག་ལྷན་པ་མང་པོ་རྒྱབ་སྐྱོར་དེ་ཕལ་ཆེར་བོད་ནང་ལ་ད་ག་འདྲས་བཙོན་ཁང་ནང་གི་དུག་ལོག་འདྲ་པོ་ཅིག་ཡིན་ས་རེད། ད་ག་ནང་བཞིན་བོད་ནང་ལ་ཡང་རྒྱ་མིས་ཀྱི་བོད་པ་ལ་ཉེས་རྡུང་བཏང་བའི་ལག་ཆ་དེ་ཚོ་རེད་ཤག་འདུག་སེ་མཐོང་ཡས་འདུག་ད་དེ་གོ་གལ་གྱི་བྱ་བཞག་ད་ང་རང་ཚོ་ཨ་འབྲུག་མགོན་པོ་བཀྲ་ཤིས་ད་བོད་ཁ་བ་གངས་ཅན་གྱི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་ཁོང་གཙོས་པའི་གི་བོད་ཆོལ་ཁ་གསུམ་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོས་གི་ཨ་ནི་ཕ་གིའི་ང་རང་ཚོའི་གི་བོད་བསྟན་པ་ཆབ་སྲིད་སྲུང་སྐྱོབ་ཀྱི་ཆེད་དུ་ད་སྐུ་ལས་ཞེ་པོ་ཞིག་བསྐྱོན་ནས་ད་རང་སྲོག་བློས་བཏང་གནང་ཡོད་རེད། ཨ་ནི་དེའི་སྐབས་ཀྱི་རེད་ཤག་གོ་བ། ད་འདི་ད་ལྟ་གོ་གལ་དམག་དཔུང་གི་ཕྱུ་པ། ཨ་ལས་འདི་ཕ་གིའི་དམག་དཔུང་གི་ཕྱུ་པ་ཟེར། ད་དམག་རྒྱབ་པའི་སྐབས་ཕྱུ་པ་འདི་འདྲ་གྱོན་ཕལ་ཆེར་མཆོད་ཀྱི་ཡོད་ས་རེད། ད་ག་ནང་བཞིན་གྱི་ད་འདི་ནི་མ་ལག་ཆ་གི་པར་མང་པོ་ཞེ་པོ་ཞིག་འདུག་སྟོན་གནང་གི་འདུག་ད་འདི་གས་ད་ལྟ་རྒྱ་མིས་བོད་ནང་བཙན་གནོན་བཏང་གི་འདི་བྱས་ཕ་གི་བརྙན་ཐུང་བྱས། ད་འདི་ནས་ད་ཕར་ཉམས་ཞིབ་ཞུ་བསྟན་ཡག་འདུག་གཅན་གཟན་གྱི་པགས་པ་མེར་སྲེག་སྔོན་མ་ད་ལྟ་རྒྱལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་པགས་པའི་སྐོར་ལ་བཀའ་སློབ་གནང་ནས་བོད་ལ་ཡང་གཅན་གཟན་གྱི་པགས་པ་མེར་སྲེག་བཏང་བ་འདི་གས་ཀྱི་ད་ལོ་རྒྱུས་འདི་གས་ཆ་ཚང་བྱས་ཡོད་འདུག་ད་ད་ག་ནང་བཞིན་གྱི་འདིའི་ཕྱོགས་དེ་ལ་ཡང་ད་གཟིགས་དང་། ད་ལྟ་ང་རང་ཚོ་བོད་ཀྱི་བེག་དང་ཨ་ནི་ང་ཚོ་གཅིག་ཡོད་རེད་པ། བསང་གསོལ་ལ་ཁྱེར་ཡག་གི་བསང་ཁུག་ཟེར་གྱི་རེད་པ། དྲན་རྟེན། ད་ག་ནང་བཞིན་གྱི་ང་རང་ཚོ་དཔུང་པ་ལ་འཁྱེར་ཡག་གི་ཇོ་ལ་བོད་རྒྱལ་དར་ཡོད་པ་དང་འདྲ་མི་འདྲ་འདུག་འདི་གའི་པར་རེད་ཤག་ད་དེ་ནས་གཞི་རྩའི་གི་འདི་ད་How we escape། ད་ང་ཚོ་བོད་ནས་ག་འདྲས་སྐྱབས་བཅོལ་ལ་ཡོང་ཡིན་པ་དང་། འདི་གའི་གི་ཕ་གིའི་གནས་སྟངས་འདི་གའི་ཆ་ཚང་མཇལ་ཡས་འདུག་ཡིན་པ་ཡིན་ནའི་ད་དེ་ཡ་གཅིག་ཕར་ཉམས་ཞིབ་བྱས་ནས་དུས་ཚོད་ལྷོད་ལྷོད་ཅིག་འགོར་འདུག་ཟེར་དང་། དུས་ཚོད་ལྷོད་ལྷོད་ཅིག་འགོར་འདུག་ཡིན་གཅིག་མིན་གཅིག་ད་དེ་ནས་ཉེན་ཁ་ལས་གྲོལ་བ། ད་འདི་གས་བོད་ནས་ཚུར་ཆོས་ཐོག་ཕེབས། ད་ནི་ང་ཚོ་ཆབ་སྲིད་བཙོན་ཟུར་ཟེར་ཡོད་རེད་པ། འདི་གས་ཕལ་ཆེར་ཡིན་ས་རེད། སོང་ཙང་ཉེན་ཁ་ལས་གྲོལ་བ་ཟེར་དུས་ད་ཕ་གི་རྒྱ་ནག་དམར་པོའི་གཞུང་གི་བཙོན་ཁང་དང་དམར་པོའི་གཞུང་གི་ཕ་གི་ག་རེ་ཟེར་དགོས་རེད། ད་གདུག་རྩུབ་ཀྱི་བར་ནས་བྲོས་བྱོལ་ཕེབས་བྱས་ཨ་ནི་ཅིག་ཕ་གི་དཀའ་ངལ་སེལ་བ་གསུང་གི་ཡོད་ས་རེད། དེ་གས་ཅིག་གཟིགས་ན་ད་པཎ་ཌིཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་བ་དང་། ཐོག་མར་མ་སུ་རི་ལ་མཇལ་བ་ལ་སོགས་པ། ཅིག་ང་རང་ཚོ་བོད་མི་སྐབས་དེའི་གི་བོད་མིའི་གི་སྐུ་ངོ་ཕ་གའི་སྐུ་རྣམ་པ་ཚོས་གི་གཞིས་ཆགས་གསར་འཛུགས་ཀྱི་སྐུ་ལས་བསྐྱོན་པ་ལ་སོགས་པ། ད་དེ་ཐང་ག་རེད། ཐང་ག་འདི་འདི་རེད། ག་རེ་ཟེར་དགོས་རེད། ང་ཚོ་མ་སོང་ཐང་ག་བྲིས་སྐྱོག་མ་རེད། ད་ཐང་ག་འདི་ཕ་གའི་ང་རང་ཚོའི་ཕ་གའི་འདི་ཕ་གའི་རེད། ཁོ་རང་ཅིག་རས་དང་འདི་འདྲའི་ཕར་རི་མོའི་ཐོག་ནས་གཏུབ་བྱས་འདུག་ཐང་ག་བཞེངས་པ་འདི་འདྲའི་ལ་འདུག་འདི་འདྲའི་རེད་འདུག་མ་གཏོགས་འདི་ཐང་ག་བྲིས་བཞག་པ་འདི་འདྲའི་མ་རེད་ཤག་སོང་ཙང་ཨ་ནི་ད་སྐུ་ཐང་མཇལ་ཡ་འདུག་ད་ག་ནང་བཞིན་གྱི་ང་རང་ཚོ་དཔེ་ཆ་ལ་སོགས་པ། ད་ག་ནང་བཞིན་གྱི་ད་ང་རང་ཚོ་བོད་ཀྱི་སྒྲ་སྙན། བོད་ཀྱི་ཟློས་གར་གྱི་ཨ་ནི་ཅིག་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོང་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་གྱི་ད་ང་རང་ཚོའི་ལྷ་མོའི་ཕ་གའི་ལྷ་མོ་འཁྲབ་པའི་སྒང་ལ་རྔོན་པ་གི་འབག་བྱས། ལའང་ད་བོད་མིའི་རང་དབང་ Tibetan Freedom མ་ཧཱ་ཏྨ་གཱན་དྷིའི་སྐབས་ཀྱི་རེད་ཤག་བོད་མིའི་རང་དབང་ལ་སོགས་པ། ད་བོད་ནང་ལ་ཡ་སྔོན་མ་ཕ་གའི་གཟིགས་སྐོར་ལ་ཕེབས་ཡག་གོ་སྐབས་བྱུང་བ་རེད་པ། དེའི་སྐབས་ཀྱི་རེད་ཤག་འོ་འདུག་བྱས་ནས་ད་དེ་རིང་འདི་དཔེ་མཛོད་འདི་གའི་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ད་གསན་གཟིགས་གནང་མཁན་རྣམ་པ་ཚོས་ཡིན་ནའི་མ་འོངས་པ་ལ་ཡ་ཅིག་རྡ་རམ་ས་ལ་ཕེབས་བྱས་ནས་སྐུ་མདུན་མཇལ་ཁ་ཞུས། གཙུག་ལག་ཁང་སྐོར་ར་རྒྱབ་པ་ཙམ་མིན་པ་ད་ང་ཚོ་བོད་མིའི་གི་སྒྲིག་འཛུགས་ཀྱི་བསྟི་གནས་འདི་གའི་ཉམས་ཞིབ་གནང་ཡ་ཞེ་པོ་ཅིག་གལ་ཆེན་པོ་འདུག་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཆེས་མཐོའི་ཁྲིམས་ཞིབ་ཁང་དེ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་དེ་རེད། ད་འདི་ད་ལྟ་དཔལ་འབྱོར་ལས་ཁུངས་རེད། དཔལ་འབྱོར་ལས་ཁུངས་དང་ད་འདི་བོད་ཀྱི་སུད་ཐབ། ད་ག་ཚོད་སུད་ཐབ་རེད། ད་ལས་བྱེད་ཚོའི་སུད་ཐབ་བཞུགས་རེད་བ། ཕ་གི་ཞལ་ལག་མཆོད་ས་དང་བཞུགས་ས། ད་འདི་གས་ཕ་གི་རྒྱ་ཆེན་པོ་ཞེ་དྲག་རེད། ཕར་གཟིགས་པ་ཡིན་ན་ཕར་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཞལ་ལག་མཆོད་ས་དང་ཧ་ལས་པ་སྤྲོ་པོ་འདུག་ད་ལྟ་དེ་ད་ཚུར་སུད་ཐབ་ནས་བྱས་འདུག་འདུག་ཚུར་ཡོང་བྱས་ཕྱི་དྲིལ་ལས་ཁུངས་རེད། ཕྱི་དྲིལ་ལས་ཁུངས་ཀྱི་ད་ང་ཐོག་ཁ་ནས་པར་བརྒྱབ་ཙང་ཆ་ཚང་ཞིག་འདུག་འོག་ནས་པར་བརྒྱབ་པ་ཡིན་ན་ཡང་མཇལ་ཡ་འདུག་བ། འདུག་སེ་རེད། ད་ག་ནང་བཞིན་གྱི་ད་འདི་ཁང་པ་གསར་པ་བྱས། འདིའི་བར་དེ་ལ་ད་ང་རང་ཚོ་ལྷན་ཁང་སོ་སོའི་གི་ཕ་གིའི་ཁ་ལོ་པ་དང་ད་ག་ནང་བཞིན་གྱི་མོ་ཊ་ཕ་གིར་བཞག་ས་འདུག་སེ་གེ་རེ་ཇི་ཟེར་བ་རེད་བ། འདུག་སེ་གནང་ཤག་དཔེ་མི་སྲིད་ཡག་པོ་འདུག་བྱས། འདི་ཁ་ལོ་པ་རྣམ་པ་ཚོ་ཡང་ཕ་གིར་ལྷན་འཛོམས་གནང་བྱས་ནས་ཁོ་རང་ཚོས་ཡང་ཕ་གིར་མོ་ཊ་ཕར་ཚུར་བཏང་མ་དགོས་པའི་སྐབས་ལ་འབྲེལ་མཐུད་བྱེད་ས་གི་ད་ལྟ་འདི་རེད། གཟིགས་དང་། ཁ་ལོ་བའི་འབྲེལ་མཐུད་ལས་ཁང་འདུག་ཟེར། ཁ་ལོ་བའི་འབྲེལ་མཐུད་ལས་ཁང་འདུག་ཟེར། བྱས་ད་དེ་རིང་ཆ་ཚང་ད་བྱུང་བ་ས་དེ་ག་ལ་གང་འཚམ་ཞིག་ད་ང་འདུག་སེ་ཕ་གིར་པར་བརྒྱབ་བྱས་ནས། ད་ང་རང་ཚོ་གསན་གཟིགས་གནང་མཁན་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ལ་ཡང་དུས་རྒྱུན་དུ་ད་ཆབ་སྲིད་དང་འབྲེལ་བའི་སྐོར་ལ་ཡང་སོ་སོའི་བསམ་བློ་དང་ད་ག་ནང་བཞིན་གྱི་སོ་སོས་ཤེས་པའི་དངོས་ཡོད་གནས་ཚུལ་དང་ད་ག་ནང་བཞིན་ཅིག་མི་མང་ལ་ཡང་ཐུགས་ཕན་ན་བསམ་ནས་ཨ་ནི་ཅིག་ཕ་གིའི་སྐད་ཆ་ཚིག་ཁ་ཤས་ཁ་ཤས་བཤད་བསྡད་མཁན་འདི་འདྲ་རེད། སོང་ཙང་ད་རེས་ད་ཅིག་ཕ་གིའི་མང་པོ་ཅིག་གི་ཕ་གིའི་གནས་ཚུལ་འདྲ་མིན་གོ་བྱས་ནས་གནས་སྟངས་དངོས་སུ་མ་ཤེས་པ་འདི་འདྲ་ཡོད་པ་ཡིན་ན་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་ཕ་གིའི་མིག་མཐོང་ལག་ཟིན་གྱི་པར་དང་བཅས་པ་འདུག་ཕར་ཅིག་ཕུལ་ཐུབ་པ་ཡིན་ན་བསམ་འདུག་བྱས་པ་ཡིན། འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་རེད། འདིའི་ཐོག་ཁ་དེ་ལ་ཡང་སྐུ་པར་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་རེད། སོང་ཙང་ད་ཡང་བཀའ་ཤག་ནང་ཡང་ཅིག་བཅར་བྱས་ནས་ཨ་ནི་ཕ་གིའི་སྐུ་པར་སྒྲོན་ཡ་དང་འདི་འདྲས་དེ་རིང་ཡོང་ས་མ་རེད། ཁོང་རྣམ་པ་ཚོ་ཐུགས་བྲེལ་འདུག་བྱས་ཙང་ད་བཀའ་ཤག་གི་ཕ་གིའི་ཡིག་ཚང་འདི་ད་རྣམ་པ་ཚོས་མཁྱེན་རྟོགས་བྱེད་འདུག་པར་བརྒྱབ་པ་ཡིན།